དེ་ནས་ད་དེ་རིང་ང་ཚོ་བཤད་ཡ་དེ་ག་རེ་རེད་ཟེར་ན། པེ་ཤག་འདི་ཁ་སང་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་རེད། ད་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། སྒྲུབ་བྱེད་གསུམ་གྱིས་ཡོད་པ་སྒྲུབ། རྣམ་གཞག་བཅུ་ཡིས་གཏན་ལ་ཕབ། དྲི་མ་སྒྲིབ་བྱེད་ཀྱི་དཔེ་དགུ་ཡིས་བསྟན་པ་དེ། དེ་ནས་སེམས་ཅན་ཐམས་ཅད་ལ་ད་དེ་འདྲ་ཅིག་ཡོད་པ། བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་ཅིག་ཡོད་པ། དེ་ལ་ཁྱད་ཆོས་འདི་འདྲ་ཅིག་ལྡན་པ་བཤད་བསྡད་ཀྱི་རེད། དེ་འདྲ་བྱེད་དུས་སོ་སོ་གི་རྒྱུད་ལ་ཡང་སོ་བཞག་ནས། ཨ་ནི་ག་རེ་རེད་འདུག་སོ་སོ་སོ་བསམ་བློ་བཏང་། སོ་སོ་སོ་གི་ཨ་ནི་ཅིག་ཡ་ག་ཟེར་གི་རེད། དོགས་པ་འདྲ་བོ་བཀོད་ནས། དེ་ནས་ཐེ་ཚོམ་གཅོད་དེ་འདྲ་བྱེད་དགོས་ཀྱི་རེད། ད་དེ་རིང་ག་རེ་རེད་ཟེར་ན། ཁ་སང་ང་ཚོའི་དཔེ་དགུ་གི་ནང་ནས་དྲི་མ་སྒྲིབ་བྱེད་དཔེ་དགུ་གི་ནང་ནས་དེ་དཔེ་བདུན་པ་དེ་ཡིན་པ་འདྲ་ཕལ་ཆེར། དེ་བཞིན་དགེ་ཆེན་དེ་དང་དེ་ལས་ཆོས་འཕེལ་བར་གྱུར་པ་ཡིན་ཞེས་དེ་ཡན་ཆད་འགྲོ་ཚར་སོང་གསུངས་སོང་། ད་དཔེ་མ་རེད། བདུན་པ་དེ། བདུན་པ་དེ་རེད་བ། དཔེ་བདུན་པ་དེ། ཇི་ལྟར་རིན་ཆེན་ལས་བྱས། གང་ཟེར། རིན་ཆེན་ལས་བྱས་རྒྱལ་བའི་གཟུགས། གོས་ཧྲུལ་དྲི་ངད་ཅན་ནི་ལྟུང་གྱུར་པ། ལམ་ནས་ལྷ་ཡིས་མཐོང་ནས་གྲོལ་བྱའི་ཕྱིར། ལམ་ནས་བཏོན་ཏེ་དེ་ལ་རྣ་བར་གདགས། ཐོགས་མེད་སྤྱན་སྔར་རྣམ་པ་སྣ་ཚོགས་པའི། ཉོན་མོངས་བྱེ་ཐུང་བདེ་གཤེགས་སྙིང་པོ་ཉིད། དུད་འགྲོ་ལ་ཡང་གཟིགས་ནས་དེ་བཞིན་ཏེ། ཐར་བར་བྱ་བའི་དོན་དུ་ཐབས་སྟོན་མཛོད། ཞེས་ཀྱང་མཛད། ད་འདི་དང་པོ་དཔེ་ཞེས་པ་དོན་ཞེས་པ་དཔེ་དོན་སྦྱར་བ་དང་གཅིག་པ་གཅིག་རྐྱང་ལ་ཁ་སང་གོང་དུ་བཤད་དེ་ཡ་དེ་རེད། དེ་ཚོ་རེད། ཚང་མ་གཅིག་པ་རེད། དེ་བྱས་ཏེ་དང་པོ་དཔེ་བཤད་པ་ལ། ད་དཔེའང་ཚུལ་ཇི་ལྟར་ན། རིན་ཆེན་ལས་བྱས་རྒྱལ་བའི་སྐུ། རིན་པོ་ཆེ་ལས་བཟོ་བའི་གི་རྒྱལ་བའི་སྐུ་གཟུགས་ཅིག་ད་རིན་པོ་ཆེ་ཟེར་ན་གསེར། ཡང་ན་དངུལ། ཡང་ན་ཅིག་རྡོ་རྗེ་ཕ་ལམ་གྱིས་བཟོ་བྱས་པ་འདྲ་བོ། ཡང་ན་ནི་བཻ་ཌཱུརྱ་ཟེར་ལས་ཀྱི་ད་རིན་པོ་ཆེ་རྩ་ཆེན་པོ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་ལས་བྱས་པའི་གི་རིན་པོ་ཆེ་གི་དེ་ནི་རིན་པོ་ཆེ་ལས་བཟོས་པའི་གི་སངས་རྒྱས་ཀྱི་སྐུ་གཟུགས་ཅིག་ཇི་ལྟར་རིན་ཆེན་ལས་བྱས་རྒྱལ་བའི་གཟུགས། གོས་ཧྲུལ་དྲི་ངད་ཀྱིས་ནི་ལྟུང་གྱུར་པ་ར་རེ་ཞིག་གོས་ཧྲུལ་པོ་ཟེར་ན་གོས་དཔེ་དང་རས་ཚང་མཁན། དུག་ལོག་རྙིང་པ། དྲི་མ་ཁོག་ལྡན་མཁན། དྲི་མ་ངན་པ་ཁ་ལྡན་མཁན། ཨ་ནི་ཅིག་རྙིང་པ་ཁོ་ལོ་མང་པོ་ལ་དེ་རྩ་ནས་འཁྲུད་ཡོད་ས་མ་རེད་བསམ་བསམ་དེ་འདྲའི་གི་དྲི་མ་ཡོད་མཁན། འོ་དེ་ག་ས་ག་ནས་ཕར་རས་ཚང་མཁན་དེ་འདྲའི་ཅིག་གི་ནང་དུ་ལྟུང་ནས་ད་ས་སྟོང་པ་ཅིག་ཏུ་བཞག་བཞག་པ་ཡིན་ན། ད་མི་བག་ཙམ་འགྲོ་ས་གི་ས་སྟོང་པ་མི་མེད་ས་ལམ་ཁ་དེ་འདྲའི་ཡོད་རེད་བ། ད་འབྲོག་དགོན་པ་དེ་མི་མེད་ས། ད་ལུང་པ་ས་ཆ་སྟོང་པ་དེ་འདྲ་ཞིག་གི་ལམ་ཅིག་གི་ཟུར་ལ་ད་གོས་བཙོག་པོ་ཞེ་པོ་ཅིག་ནང་ལྟུང་ནས་ལམ་གི་འོག་འདྲ་ཞིག་ལ་མར་རིན་པོ་ཆེ་གི་སྐུ་དེ་དེ་ནང་ལྟུང་ནས་བཞག་བཞག་པ་ཡིན་ན་ཟེར་གི་ལྟུང་བ་ཞིག་ལམ་ནས་ལྷ་ཡིས་མཐོང་ནས་གྲོལ། ད་དེའི་ཕར་ཚུར་འགྲོ་མཁན་གྱི་མི་མགྲོན་པོ་མང་པོ་ཡོད་ན་ཡང་གོས་ངན་དེ་ཡར་སུ་གཅིག་གིས་སློང་དྲན་གྱི་ཡོད་མ་རེད། ད་འདིའི་ནང་དུ་གང་ཡོད་མ་ཁོ་དུ་གད་སྙིགས་འདྲ་བོ་ཞིག་གད་སྙིགས་འདྲ་བོ་ཞིག་ད་འདི་བཙོག་པོ་ཡིན་ཟེར་ལག་པ་རྩ་ནས་ཐུག་མ་འདོད་པ། དེ་འདྲའི་གི་ཅ་ལག་ཅིག་རེད་འདུག་བསམ་ནས་མི་ཚོ་གི་རྩ་ནས་དེ་ལ་ལག་པ་ཐུག་གི་ཡོད་མ་རེད། ཁོ་སློང་གི་ཡོད་མ་རེད། ད་ལམ་དུ་གནས་པའི་གི་ལྷ་ཡི་མིག་གི་མངོན་ཤེས་ཡོད་མཁན་ཅིག་ཡང་། ད་དེ་མགྲོན་པོ་དང་མཉམ་དུ་མི་ལྷ་ཡི་མིག་གི་མངོན་ཤེས་མེད་ན་འདི་ནང་ལ་ཁོ་ག་རེ་ཡོད་པ་ཧ་གོ་མི་གོ་བ་ཡིན་དུས་མི་སུ་གཅིག་གིས་དེ་ཡར་སློང་གི་ཡོད་མ་རེད། དེ་ནང་ཡོད་པ་རིན་པོ་ཆེ་ལས་བཟོས་པའི་རྒྱལ་བའི་གི་སྐུ་ཅིག་ཡོད་པ་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ད་ལམ་ལ་གནས་པའི་གི་ལྷ་ཡི་མིག་གི་མངོན་ཤེས་ཡོད་མཁན་མི་གཅིག་ཡོད་ན་ད་དེ་གིས་མཐོང་ནས། དེ་གིས་མཐོང་གི་རེད། ཁོ་དེ་ནང་ག་རེ་ཡོད་པ་དེ་ཁོས་ལྷ་ཡི་མིག་གི་མངོན་ཤེས་ཟེར་གྱི་དེ་གི་ཁ་སང་གོང་དུ་བཤད་ཡིན་པ། ཐོགས་རེག་ཐོགས་པ་དང་འགག་པ་མེད་པ་ག་རེ་ཡོད་ན་ཚང་མ་དེ་ནང་ལ་ག་རེ་ཡོད་ན་མཐོང་གི་རེད། དེ་མཐོང་ནས་གྲོལ་བར་བྱ་བའི་གི་ཆེད་དུ། གྲོལ་བར་བྱ་བའི་ཟེར་ན་དེའི་ནང་དུ་སྐུ་གཟུགས་དེ་ཡར་བཏོན་པར་བྱ་བའི་གི་ཆེད་དུ། ལམ་ནས་བཏོན་ཏེ་དེ་ལ་རྣ་བར་གདགས། ལམ་དུ་གནས་མཁན་གྱི་ལྷ་ཡི་མིག་གི་མངོན་ཤེས་མེད་མཁན་གྱི་ད་མི་མགྲོན་པོ་དེ་ཚོ་ལ་ལམ་ནས། བཏོན་ཏེ་ཟེར་ན་གོས་ངན་ནང་དུ་རིན་པོ་ཆེ་གིས་ལྟུང་ནས་བཞག་བཞག་ཡོད་པའི་བཏོན་ཏེ། དེ་ནི་མི་དེ་དག་ལ་འདིའི་ནང་དུ་རིན་པོ་ཆེའི་སྐུ་འདི་འདྲའི་ཡག་པོ་ཞིག་འདུག་དེ་ཁྱོད་རང་ཚོ་ཡར་བཏོན་ཟེར་ནས་རྣ་བའང་ཤེས་པ་ལྟར་དུ་རུ་དེ་འདྲ་ཅིག་ལབ་པ་ལྟར་དཔེ་རེད་ད་དེ། ད་དེ་ལབ་པ་ཡིན་ན་དེ་ནི་མི་དེ་ཚོ་ཁོ་དགའ་ཐག་ཆོད་ནས་ལམ་སང་དེ་དུག་ལོག་དེ་ཡར་བསྔོགས་པ་ཡིན་ན་དེའི་ནང་དུ་རིན་པོ་ཆེའི་སྐུ་དེ་རག་གི་རེད་བ། ད་རིན་པོ་ཆེའི་སྐུ་དེ་རག་ན་རིན་པོ་ཆེ་གསེར་དངུལ་རིན་པོ་ཆེ་གིས་བྱས་བཞག་པའི་སྐུ་ཞིག་ཡོད་ན་དེ་ནི་སོ་སོ་ལ་ད་དཔེ་རྒྱུ་ཆེན་པོ་ཐོབ་ཚར་རེད་བ། ཨ་ནི་སོ་སོ་ལ་དཔེ་དགོས་འདོད་ག་རེ་དགོས་ག་རེ་དགོས་དགོས་རག་གི་རེད་བ། འོ་དཔེ་དེ་རེད། དཔེ་ཇི་ལྟ་བ་དེ་བཞིན་དུ་ཐོགས་མེད་སྤྱན་སྔར་རྣམ་པ་སྣ་ཚོགས་ཀྱི། ཉོན་མོངས་ཀྱིས་གཏུམས། ཐོགས་པ་མེད་པའི་སྤྱན་མངའ་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་དེ་གི་ག་རེ་ཡིན་ན་ཡང་ཨ་ནི་ཐོགས་པ་དང་འགག་པ་མེད་པ། དཔེར་ན་ང་རང་ཚོ་འདྲ་ཡིན་ན་ཁང་པ་འདིའི་ནང་དུ་བསྡད་དེ་ཡོད་ན་ཕྱི་ལོགས་གང་ཡོད་ན་འདི་བར་དུ་ཆོད་ཚར་ཏེ་དེའི་ཐོགས་འགྲོ་གི་འདུག་བ། ཕྱི་ལོགས་ལ་མིག་གིས་མཐོང་ཐུབ་ཀྱི་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་དེ་ཐོགས་པ་ཡོད་མ་རེད། ཐོགས་མེད་རེད། དེ་ག་ནང་བཞིན་གྱི་ད་དཔག་ཚད་སྟོང་ཕྲག་ཁྲི་ཕྲག་མང་པོ་ག་རེ་ཡོད་ན་དེའི་གི་ས་ལ་སངས་རྒྱས་བཅོམ་ལྡན་འདས་ལ་ལྷ་ཡི་མིག་གི་མངོན་ཤེས་ཡོད་ལ་ཆོས་ཀྱི་སྤྱན་ཟེར་གྱི་དེ་ཡོད་རེད། འོ་དེ་ག་ནང་བཞིན་གྱི་ཅིག་ཡོན་ཏན་མང་པོ་ཡོད་རེད། དེ་སོགས་ཀྱི་ད་གཟིགས་ནས། ཐོགས་པ་མེད་པའི་སྤྱན་མངའ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་པ་སྣ་ཚོགས་ཀྱིས་ཉོན་མོངས་པ་བཏུམས་པ། ད་གོས་ཧྲུལ་ངན་པའི་གི་དྲི་མ་ཁ་ལྡན་མཁན་དེ་གིས་བཏུམས་པ་ནང་བཞིན་གྱི་ང་ཚོའི་སེམས་ཀྱི་ནང་དུ་ཉོན་མོངས་པའི་རྣམ་པ་སྣ་ཚོགས་པ་ཟེར་ན་ད་ཉོན་མོངས་པ་ལ་འདྲ་མི་འདྲ། རྩ་ཉོན་དྲུག་ཉེ་ཉོན། དེ་ནས་དེ་གི་ནང་དུ་ཡང་ད་ཅིག་ཉོན་མོངས་པ་གི་དབྱེ་བ་མང་པོ་ཞིག་བཤད་ཡ་ཡོད་རེད། དེ་མ་ཚད་པའི་གི་གང་ཟག་སོ་སོ་གི་རྒྱུད་ལ་ཡང་དེ་ནི་ཁམས་དང་མོས་པ་མ་འདྲ་བའི་དབང་གིས་ཉོན་མོངས་པ་དེ་ནི་སྣ་ཚོགས་པ་ཞིག་ཡོད་རེད། རྣམ་པ་སྣ་ཚོགས་ཀྱི། རྣམ་པ་སྣ་ཚོགས་ཀྱི་ཉོན་མོངས་ཀྱིས་བཏུམས་བཞག་པའི་གི་ད་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་རྣམས་ཅིག་དུད་འགྲོ་གི་ཡན་ཆོད་ལ་ཡོད་བསྡད་མཁན་གྱི་བདེ་བར་གཤེགས་པའི་སྙིང་པོ་ཉིད། དུད་འགྲོ་ལ་ཡང་ཡོད་པ་གཟིགས་ནས། མི་ལ་ཡོད་པ་སྨོས་མ་དགོས་པ་རེད། ཐ་ན་དུད་འགྲོ་ལ་ཡིན་ན་ཡང་། འོ། ཚང་མ་ལ་བདེ་བར་གཤེགས་པའི་སྙིང་པོ་དེ་གཟིགས་ནས་དེ་བཞིན་ཏེ། དེ་བཞིན་ཏེ་ཟེར་ན་དུད་འགྲོ་ལ་ཡོད་པ་ལྟར་དུ་ཡོད་པ་དེ་བཞིན་དུ་ཨ་ནི་ཡོད་པ་གསུངས། ཆོས་བསྟན། དུད་འགྲོ་ལ་ཡང་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ལྟར་དུ་ད་གང་ཟག་སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡིན་ཞེས་དེ་བཞིན་ཏེ། དེས་ན་ཐར་བར་བྱ་བའི་དོན་དུ་ཐབས་སྟོན་མཛོད་ཞེས་དེ། ཁམས་གསུམ་འཁོར་བ་ལས་ཐར་བར་བྱ་བའི་གི་ཆེད་དུ། དེ་ནི་ཐབས་དམ་པའི་གི་ཆོས་སྟོན་པར་མཛད་པ་ཡིན་ཞེས་ཀྱང་། དམ་པའི་ཆོས་སྟོན་པར་མཛད་པ་ད་ག་རེ་སྟོན་པར་ཟེར་ན། བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ལ་ཡོད་པ་སྟོན། དེ་ཡོད་ན་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་དེ་གློ་བུར་གྱི་དྲི་མ་དེ་ཕར་བསལ་བ་ཡིན་ན། དེ་ནི་ཁམས་གསུམ་འཁོར་བ་ལས་ཐར་བ་ཟེར་གྱི་དེ་སྡུག་བསྔལ་འབྱུང་མི་དགོས་པ་ཡིན་པ། འོ་དེ་འདྲ་ཡིན་པ་ལམ་སྟོན་ནས། དེ་ནི་དེའི་ལམ་དེ་ཚུལ་བཞིན་དུ་ཉམས་ལེན་བྱས་ན་ཐར་པ་ཐོབ་ཐུབ་ཀྱི་རེད་ཟེར། ད་ཐར་པ་ཐོབ་ནས་སོ་སོ་གི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་དེ་བཞིན་འབྲས་དུས་བཞུགས་དེ་བཞིན་མངོན་དུ་གྱུར་རྒྱུ་ཡོད་པ། དེ་དོན་དག་དེ་རེད་ད། ད་དཔེ་དོན་བཞག་པ་རེད། དཔེ་དོན་བཞག་ལུགས་ཇི་ལྟར་རིན་ཆེན་རང་བཞིན་དེ་བཞིན་གཤེགས་ཀུན། དྲི་ངད་གོས་བཏུམས་པ། ལམ་ནས་ལྷ་ཡི་མིག་གིས་མཐོང་ནས། ཐལ་ཕྱིར་མི་ལ་སྟོན་པ་ལྟར། ཐལ་ཕྱིར་མི་ལ་སྟོན་པ་ལྟར། དེ་བཞིན་ཉོན་མོངས་གོས་ཧྲུལ་གྱིས་བཏུམས། འཁོར་བའི་ལམ་ལ་གནས་པའི་ཁམས། དུད་འགྲོ་ལ་ཡང་གཟིགས་ནས་ཐར་བར་བྱ་ཕྱིར་རྒྱལ་བའི་ཆོས་བསྟན་ཏོ་ཞེས་བྱ་བ་སྟེ། དཔེ་འོང་ཚུལ་ཇི་ལྟར་ན། རིན་ཆེན་གྱི་རང་བཞིན་ཅན་གྱི་རིན་པོ་ཆེ་ད་གསེར་དངུལ་ལ་སོགས་པ་དེ་འདྲའི་གི་བཟོ་བཞག་པའི་གི་དེ་བཞིན་གཤེགས་པའི་སྐུ། དེ་བཞིན་གཤེགས་པའི་སྐུ་གཟུགས་ཤིན་ཏུ་རྩ་ཆེན་པོ་གོང་ཆེན་པོ་དེ། དྲི་ངན་པའི་གི་གོས་ཀྱི་ནང་དུ་བཏུམས་པ། དྲི་མ་ཁ་ལྡན་མཁན་གྱི་གོས་ཀྱི་ནང་དུ་བཏུམས་པ་ཡིན་ན། ད་ལྟ་གོང་དུ་བཤད་དེ་ཀྱི་དེ་རེད། གོང་དུ་བཏུམས་པ་ཡིན་ན་དེ་ནི་ལམ་ལ་གནས་མཁན་གྱི་ལྷ་ཡི་མིག་མངོན་ཤེས་ཡོད་མཁན་གཅིག་གིས་མཐོང་ནས། དེ་ནས་དེའི་སྟོན་ནས། ལྷ་ཡི་མིག་གི་མངོན་ཤེས་མེད་མཁན་རྣམས་ལ་འདི་ན་ལ་ད་རིན་པོ་ཆེའི་སྐུ་ཡོད་ཟེར་སྟོན། དེ་འདྲའི་སྟོན་པ་ཡིན་ན་དེ་ཁོ་ཚོ་གིས་མཐོང་འགྲོ་གི་རེད། འོ་དེ་བཞིན་དུ། ཐལ་ཕྱིར་མི་ལ་སྟོན་པར་མཛད་ཞེས་བྱ་བ་དེ། བདེ་བར་གཤེགས་པའི་སྙིང་པོ་དེ། དེ་ནས། མ་རེད། ལམ་ནས་ལྷ་ཡི་མིག་གིས་མཐོང་ནས། ཐལ་ཕྱིར་མི་ལ་སྟོན་པར་ལྟ། དེ་གིས་མ་མཐོང་གི་མི་ལ་སྟོན་པ་ལྟར་དུ། དེ་བཞིན་ཉོན་མོངས་གོས་ཧྲུལ་གྱིས་བཏུམས་པའི་འཁོར་བའི་ལམ་ལ་གནས་པའི་ཁམས། འཁོར་བའི་གི་ལམ་ན་གནས་པ་དེ་ཁམས་གསུམ་འཁོར་བ་ཟེར་གྱི་དེ་གང་ལྟར་རྟེན་འབྲེལ་ཡན་ལག་12ཀྱི་ཡོད་ཀྱི། རྟེན་འབྲེལ་ཡན་ལག་12ཀྱི་ཨ་ནི་འཁོར་བསྡད་མཁན་གྱི་ང་ཚོའི་སེམས་ཀྱི་རྒྱུན་རེད། ད་དེའི་ནང་དུ་བདེ་བར་གཤེགས་པའི་སྙིང་པོ་གནས་ཡོད་པ། འཁོར་བའི་གི་ལམ་ན་གནས་པའི་གི་ཁམས་དེ། དུད་འགྲོ་ལ་ཡང་གཟིགས་ནས་ཞེས། དམན་པ་དུད་འགྲོ་ལྟ་བུ་ལ་ཡང་བདེ་བར་གཤེགས་པའི་སྙིང་པོ་ཡོད་པར་གཟིགས་ནས། དེ་ནས་ཐར་བར་བྱ་ཕྱིར་རྒྱལ་བའི་ཆོས་སྟོན་ཏོ། འོ་དེ་གི་ད་དཔེ། དྲི་མ་སྒྲིབ་བྱེད་ཀྱི་དཔེ་བདུན་པ་དེ་རེད། དཔེ་བདུན་པ་དེ། དཔེ་བདུན་པ་དེ་དཔེ་བསྟན་དོན་བཞག་དོན། དཔེ་བསྟན་དོན་བསྟན་དཔེ་དོན་བཞག་པ། ད་བརྒྱད་པ་དེ་རེད། ཇི་ལྟར་མི་རྨོངས་གཟུགས་ངན་མགོན་མེད་འགའ། མགོན་མེད་འདུག་གནས་སུ་ནི་འདུག་གྱུར་ལ། སྔགས་ཀྱི་རྒྱལ་པོ་དཔའ་ནི་འཛིན་བྱེད་པའི། རང་ལྟོ་ན་ཡོད་མི་བདག་མི་ཤེས་ལྟར། འདི་དཔེ་རེད་དཔེ། དཔེ་ག་རེ་བཤད་དགོས་ཟེར་ན་འདིའི་སྐབས་སུ་དཔེ་འོང་ཚུལ་ཇི་ལྟར་ན་མི་རྨོངས་གཟུགས་ངན་ཟེར་ན་ད་མ་རྒན། གཟུགས་ངན་པ་ཡིན་མཁན་རྒྱུ་མེད་མཁན་མདོག་ངན་པ། དེ་ནས་གཅིག་རོགས་པོ་བྱེད་མཁན་འདྲ་བོ་སུ་གཅིག་མེད་མཁན་གཅིག་ཁོ་གཅིག་པོ་རྒན་མོ་གཅིག་པོ་གཅིག་ལྷག་དེ་ཡོད་ན། ཇི་ལྟར་མི་རྨོངས་གཟུགས་ངན། མགོན་མེད་པ། འདི་དགའ་རེད་འདུག་དགའ་རེད་འདུག་ད་འོ་དགའ་དགའ་རེད་འོ་དགའ་དགའ་རེད་འདུག་ད་རེད་འདུག་དེ་འོ་འགའ་འགའ་ཡིན་ཟེར། འོ་འགའ་ཞིག་གི་དོན་དག་འགའ་ཞིག་ཟེར། མགོན་མེད་པ་འགའ། མགོན་མེད་པའི་གི་བུད་མེད་འགའ་ཞིག་ལ། གཟུགས་ངན་པ་ཡིན་མཁན། དེ་ནས་དེ་ལ་ག་ཟེར་གི་རེད། རྒྱུ་ཡང་མེད་མཁན། དེ་ནས་མོ་རང་གཅིག་པོ་དེ་འདྲའི་བསྡད་བསྡད་མཁན་གི་ད་ཡོད་རེད་བ། ཡོད་སྲིད་གི་རེད་བ་སྐྱེ་དམན། དེ་འདྲའི་འགའ་ཞིག་ལ་ཟེར་གི་རེད། མགོན་མེད་འདུག་གནས་སུ་ནི་འདུག་གྱུར་ན། མགོན་མེད་པའི་ཁོ་རོགས་པོ་མེད་པའི་ད་ཁོ་རང་བསྡད་ས་ཁང་པ་གཅིག་གི་ནང་དུ་ཁོ་རང་གཅིག་པོ་བསྡད་བསྡད་པ་ཡིན་ན། མགོན་མེད་འདུག་གནས་སུ་ནི་འདུག་གྱུར་ལ་སྤྲང་པོ་འདྲ་བོ་ད་ལྷོང་དེ་དགོས་མཁན་གི་སྤུ་གུ་ཡང་དེ་སྔ་མེད་པ། ཨ་ནི་རོགས་པོ་ཡང་སུ་གཅིག་མེད་པ། དེ་ནི་སོ་སོ་ལ་ཡང་རྒྱུ་དང་དེ་ནི་གང་ཡང་མེད་པ། ད་བསྡད་ས་གི་ཐ་ན་ཁང་པ་ཡང་མེད་པ་ད་ཐབས་ཆག་དེ་འདྲའི་གི་ནང་དུ་གུར་འདྲ་བོ་ནང་དུ་འདུག་བསྡད་པ་འདུག་གྱུར་པ་འདུག་གྱུར་ལ། ད་མོ་ཡི་མངལ་དུ་ག་རེ་ཡོད་ཟེར་ན་སྔགས་ཀྱི་རྒྱལ་པོ་དཔའ་ནི་འཛིན་བྱེད་པ། སྔགས་ཀྱི་ཟེར་ན་མ་ཡི་མོ་ཡི་མངལ་ཁོག་པ་གི་ནང་དུ་འཁོར་ལོ་བསྒྱུར་བའི་རྒྱལ་པོ། དཔའ་གྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་དཔལ་ཟེར་ན་ད་ཕུན་སུམ་ཚོགས་པའི་དོན་དག་འདྲ་བོ་ཅིག་རེད། དཔའ་ཞིག་འཛིན་པ་ཟེར་ན་སྤུ་གུ་འཁོར་ལོ་བསྒྱུར་བའི་རྒྱལ་པོ་གི་སྤུ་གུ་འཁོར་དུ་ཡོད་ན། ཁོག་པ་ནང་དུ་སྤུ་གུ་དེ་འདྲ་ཅིག་འཁོར་དུ་ཡོད་ན། རང་ལྟོ་ན་ཡོད་མི་བདག་མི་ཤེས་ལྟར། རང་གི་ལྟོ་བ་གི་ནང་དང་ཡོད་པའི་གི་མི་ཡི་བདག་པོ་ཟེར་ན་རྒྱལ་པོ་ཆེན་པོ། ཡང་ན་འཁོར་ལོ་བསྒྱུར་བའི་རྒྱལ་པོ་ལྟ་བུ་ཡོད་པ་མི་ཤེས་པ་ལྟར་དུ་རོ་ཞེས། ད་དེ་དཔེ་རེད། དོན་དག་ག་རེ་རེད་ཟེར་ན། སྲིད་པ་སྐྱེ་བ་མགོན་མེད་ཁྱིམ་བཞི་སྟེ། མ་དག་སེམས་ཅན་ལྔ་སྡེ་བུད་མེད་བཞི། དེ་ལ་གང་ཞིག་ཡོད་པ་མགོན་གཅིག་པ། དྲི་མེད་ཁམས་ནི་དེ་ཡི་མངལ་གནས་ཞེས་བྱ་བ། སྲིད་པར་སྐྱེ་བ་མགོན་མེད། སྲིད་པར་སྐྱེ་བ་ཟེར་ན་ཁམས་གསུམ་འཁོར་བའི་གི་ད་ལས་དང་ཉོན་མོངས་པའི་གི་སྲིད་པའོ། ཉོན་མོངས་པ་ཟེར་གི་རེད། ཉོན་མོངས་པའི་དབང་གིས་རང་དབང་མེད་པར་སྐྱེས་ཏེ་དགོས་མཁན་གི་ཨ་ནི་སེམས་ཅན་རྣམས་ལ། སེམས་ཅན་རྣམས། སྲིད་པའི་སྐྱེ་བ་ཟེར་ན། སྲིད་པའི་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་མཁན། དེ་ནས་མགོན་མེད་ཁྱིམ་བཞི་སྟེ་ཞེས་བྱ་བ་སྟེ། མགོན་མེད་པའི་གི་ཁྱིམ་ནང་བཞིན་དཔེར་ན། བུད་མེད་ངན་པ་དེ་ལ་མགོན་རོགས་པོ་བྱེད་མཁན་སུ་གཅིག་མེད་མཁན་གྱི་ཁོང་རང་གཅིག་པོ་ཁང་པ་ད་གུར་འདྲ་བོ་གཅིག་གི་ནང་བསྡད་ཡོད་ན་དེའི་དོན་དག་ག་རེ་རེད་ཟེར་ན། མ་དག་སེམས་ཅན་ལྔ་སྡེ་བུད་མེད་བཞི། མ་དག་པའི་སེམས་ཅན་ཟེར་གྱི་དེ་རེད། ད་མ་དག་པའི་སེམས་ཅན་ཟེར་ན་སོ་སོ་སྐྱེ་བོ། ལས་དང་ཉོན་མོངས་པའི་གི་དབང་མེད་ཀྱི་སྐྱེས་ཏེ་དགོས་མཁན་གྱི་སོ་སོ་སྐྱེ་བོ་དེ་ཚོ་ལ་མ་དག་པའི་སེམས་ཅན། མ་དག་པའི་སེམས་ཅན། ད་འདི་ག་རེ་རེད་ཟེར་ན་མ་དག་པའི་སེམས་ཅན་དེ་དག་ལ་ལྔ་ལྡན་བུད་མེད་བཞིན་དུ། མངལ་ན་བུད་མེད་མགོན་མེད་པ་དེའི་མངལ་ན་འཁོར་ལོ་བསྒྱུར་བའི་རྒྱལ་པོ་ཡོད་པ་བཞིན་དུ་དེ་ལ་གང་ཞིག་ཡོད་པའི་མགོན་གཅིག་པ། དེ་ལ་མགོན་གཅིག་ཡོད་རེད་ཟེར་གྱི་རེད། དཔེར་ན། ད་ང་ཚོས་ཁམས་གསུམ་འཁོར་བ་ལས་རང་དབང་མེད་པར་སྐྱེ་དགོས་མཁན་གྱི་སོ་སོ་སྐྱེ་བོ་དེ་ཚོ་སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་གྱི་རང་དབང་མེད་པར་མྱོང་དུ་དགོས་ཀྱི་ཡོད་རེད། སྡུག་བསྔལ་གཏན་ནས་མེད་པར་བཟོ་མཁན་དེ་ད་སུ་གཅིག་བཟོ་ཤེས་ཀྱི་ཡོད་མ་རེད་བ། དཔེར་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པར་བཟོ་དགོས་ཀྱི་ཡོད་ན་སངས་རྒྱས་ཀྱི་ཆོས་ལ་བརྟེན་ནས་བཟོ་དགོས་ཀྱི་རེད་མ་གཏོགས་པའི་གི་ད་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པར་བཟོ་མཁན་དེ་སུ་གཅིག་བཟོ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་ད་སྡུག་བསྔལ་དེ་མེད་པར་བཟོ་ཐུབ་མཁན་སུ་གཅིག་ཡོད་ན་མ་ཤེས་ནས་ཨ་ནི་སྡུག་བསྔལ་སོང་ནས་ད་སྡུག་བསྔལ་ང་རང་སྡུག་བསྔལ་དེ་ད་གཅིག་སོ་སོ་གི་ཁུར་ན་རེད་མ་གཏོགས་ཕར་སྤང་ཡག་གི་ཐབས་ཤེས་གང་ཡང་ཡོད་མ་རེད་བསམ་ནས་དེ་འདྲའི་གི་ད་གཅིག་སྡུག་བསྔལ་གྱི་གནས་སུ་བསྡད་བསྡད་མཁན་དེ་ཚོ་ཟེར་གྱི་རེད། དཔེར་ན་ད་ལྟ་བུད་མེད་མགོན་མེད་པ་དེ་ལ་ཁོ་རང་ལ་རོགས་པོ་བྱེད་མཁན་མེད་པ་དང་ཁོ་རང་སྐྱོ་བོ་ཡིན་པ་མི་གཞན་གྱིས་བརྙས་བཅོས་བཏང་བ་དེ་འདྲ་བྱས་བསྡད་དུས་ད་ང་ལ་སྐྱོབ་མཁན་དང་རོགས་མཁན་སུ་གང་ཡོད་མ་རེད་བསམ་ནས་ཁོ་རང་སྐྱོབ་མཁན་དངོས་གནས་དེ་འཁོར་ལོ་བསྒྱུར་བའི་རྒྱལ་པོ་དང་བུ་དེ་ ཁོ་རང་གི་མངལ་ན་ཡོད་རེད་དེ། ལྟོ་བ་ན་ཡོད་རེད་དེ། དེ་ཡོད་པ་ཁོས་ཧ་གོ་གི་ཡོད་མ་རེད། ང་ལ་སུ་གང་གིས་ད་སྐྱོབ་དང་མགོན་སུ་གཅིག་མེད་པ། ང་དཔེ་སྐྱོ་བོ་རེད། ང་སྡུག་པོ་རེད་བསམ། ཁོ་རང་སྡུག་བསྔལ་གསོག་ནས་བསྡད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོའི་ཁམས་གསུམ་འཁོར་བའི་གི་སེམས་ཅན་འདི་ཚོ་ག་རེ་ཟེར་ན། ད་ང་ཤི་མ་དགོས་ཡ་གི་ཐབས་ཤེས་ཀྱི་ང་གང་ཡང་ཡོད་མ་རེད། ད་ང་ཤི་དགོས་ཀྱི་རེད། ང་རང་དབང་མེད་པར་ན་དགོས་ཀྱི་རེད་བསམ་ནས། ཨ་ནི་སྡུག་བསྔལ་གྱིས་བསྡད་བསྡད་ཀྱི་ཡོད་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ་བཟོ་བའི་གི་ཐབས་ཤེས་ཡོད་པ་ཞིག་ཧ་གོ་གི་ཡོད་མ་རེད། དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ་བཟོ་བའི་གི་ཐབས་ཤེས་ཡང་རྒྱུ་འདྲ་བོ་དེ་ག་རེ་རེད་ཟེར་ན། ཁོ་ལ་ཡོད་རེད། ཁོ་ལ་ཡོད་རེད་དེ། ཡོད་རེད་དེ། དེ་ཁོ་རང་གི་ཡོད་པ་ཧ་མ་གོ་ནས། ད་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་འདྲ་དྲན་བསྡད་ཀྱི་ཡོད་རེད་ཟེར་གི། དེ་ལ་གང་ཞིག་ཡོད་པ་མགོན་སྐྱེས་པ། དྲི་མེད་ཁམས་ནི་དེ་ལ་མངའ་བརྙེས་ཤིང་། མགོན་ག་རེ་རེད་ཟེར་ན། ཁོ་ལ་སྡུག་བསྔལ་སེལ་བའི་གི་མགོན་ངོ་མ་འདྲ་བོ་དེ། དྲི་མ་མེད་པའི་ཁམས། དྲི་མེད་ཁམས་ནི་དེ་ཡིས་མངའ་བརྙེས་ཤིང་། ད་འདི་ཚོ་ཟེར་ན། དྲི་མ་མེད་པའི་གི་ཁམས་ཟེར་ན། དྲི་མའི་རང་བཞིན་མ་གོས་པའི་ཁམས་ཟེར་ན་ནི། ད་ལྟ་ངས་ང་ཚོ་ཁ་སང་བཤད་ཡིན་པ། དྲི་མའི་གི་རང་བཞིན་མ་གོས་པའི་ཁམས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད་ཟེར་བ་ཡིན་ན་ནི། རང་ཚོ་ན་བའི་གི་བཤད་སྟངས་ལྟར་དུ་བྱས་འགྲིག་གི་རེད། ཁམས་ཁོ་རང་ག་རེ་ཟེར་ན། སེམས་ཀྱི་ཆོས་དབྱིངས་ཡིན་དུས་དྲི་མའི་རང་བཞིན་གྱིས་གོས་མ་མྱོང་པ་ཅིག་རེད། དྲི་མའི་རང་བཞིན་གོས་ཀྱི་མེད་པ་ཅིག། ད་ཡང་འདི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་རང་བཞིན་རྣམ་དག་དང་གློ་བུར་དྲི་བྲལ་གྱི་དག་པ་གཉིས་ལྡན་གྱི་དེ་ནི་ཆོས་སྐུ་དེ་སེམས་ཅན་ཐམས་ཅད་ཀྱི་མངལ་ལ་ཡོད་རེད་ཟེར་ནས། དྲི་མ་མེད་པའི་གི་ཁམས་ཆོས་ཀྱི་སྐུ་དེ་སེམས་ཅན་ཐམས་ཅད་ཀྱི་མངལ་ཟེར་དགོས་རེད་བ། ད་སེམས་ཀྱི་དཀྱིལ་ལ་ཡོད་རེད་ཟེར་ལབ་པ་ཡིན་ན་ནི། གཞན་སྟོང་ན་བའི་གི་གསུངས་པ་ལྟར་རེད། འགྲེལ་སྟངས་འགྲེལ་བཤད་རྒྱག་སྟངས་ག་རེ་བྱས་ན། གང་ལྟར་ལུགས་སོ་སོ་མ་འདྲ་བ་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། དྲི་མེད་ཁམས་ནི་དེ་ནི་མངའ་བརྙེས་ཤིང་ཞེས། ད་འདིའི་དོན་དག་དེ་བཤད། དཔེའི་དོན་བཤད། ད་དཔེ་དོན་བཞག་པ་རེད། ཇི་ལྟར་བུད་མེད་ལུས་ལ་དྲི་བཅས་གོས་གཞོན་མི་སྡུག་གཟུགས་ལྡན་པ། ས་བདག་མངལ་ན་གནས་ཀྱང་མགོན་མེད་ཁང་པར་སྡུག་བསྔལ་མཆོག་མྱོང་ལྟར་ཞེས། དེ་བཞིན་བདག་རང་ནམ་གནས། མགོན་ཡོད་གྱུར་ཀྱང་མགོན་མེད་བློ་ལྡན་པ། འགྲོ་བ་ཉོན་མོངས་དབང་གིས་ཡིད་མ་ཞི་བའི་སྡུག་བསྔལ་ཞི་ལ་གནས་ཞེས་བྱ་བ་སྟེ། ད་ལྟ་གོང་གི་བཤད་རྒྱུ་དེ་ཡང་བཤད་འདྲ་པོ་ཅིག་རེད། གང་ལྟར་དཔེ་དོན་བྱ་བ་དེ་གོང་གི་བཤད་ཐུབ་ཀྱི། ཇི་ལྟར་བུད་མེད་ལུས་ལ་དྲི་བཅས། བུད་མེད་ངན་པ་ཁ་ཤས་ཀྱིས་ཅིག་གདོང་པ། མདོག་ངན་པ་ཡིན་མཁན། དེ་ནི་ཁྲུས་རྩ་ནས་མི་རྒྱག་གི་དྲི་མ་དེ་འདྲ་ཁ་བསྡད་མཁན། དྲི་མ་དང་བཅས་པའི་གི་གོས་གོན་བསྡད་མཁན། གོས་གྱོན། མི་སྡུག་པའི་གཟུགས་དང་ལྡན་པ་ཟེར་ན་གདོང་པ་ལ་ད་ལྦུ་བ་ལ་སོགས་པའི་གི་ཁོ་ཅིག་མཚན་མ་ངན་པ། མི་སྡུག་པའི་གི་གཟུགས་ཀྱི་མཚན་མ་ཟེར་དེ་འདྲ་ཡོད་རེད། ལྟ་བ་ཙམ་གྱིས་ཁོ་ཅིག་མཚན་མ་ངན་པ་དེ་འདྲ་ཡོད་བསྡད་མཁན། གཟུགས་དང་ལྡན་པ། དེ། ས་བདག་མངལ་ན་གནས་ཀྱང་ཞེས། ས་ཡི་གི་བདག་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་མངལ་ན་གནས་ཀྱང་མགོན་མེད་ཁང་པའི་སྡུག་བསྔལ་མཆོག་མྱོང་ལྟར། མགོན་མེད་པའི་ཁོ་རང་གི་ཁང་པ་གི་ནང་དུ་ད་སྡུག་བསྔལ་མཆོག་ཟེར་ན་ང་ལས་ཀྱི་སྡུག་དེ་ཡོད་མ་རེད་བསམ་ནས། ང་ལ་རོགས་པ་བྱེད་མཁན་སུ་གཅིག་ཡོད་མ་རེད། ང་ལ་རྒྱུ་ཡོད་མེད། ང་ལ་མགོན་མེད་བསམ་ནས་གི་སྡུག་བསྔལ་མྱོང་ནས་བསྡད་བསྡད་ཀྱི་ཡོད་རེད། དཔེ་ཇི་ལྟ་བ་དེ་བཞིན་དུ། དེ་བཞིན་དུ། བདག་རང་ནང་གནས་བདག་རང་ཉིད། དེ་བཞིན་བདག་རང་གི་ནང་ན་གནས་པ་ཟེར་ན་བདག་རང་གི་སེམས་ཀྱི་ནང་ན་གནས་པའི་གི། མགོན་ཡོད་པར་གྱུར་ཀྱང་སེམས་ནང་ན་ཡོད་པའི་མགོན་ག་རེ་ཡོད་ཟེར་ན་བདེ་བར་གཤེགས་པའི་སྙིང་པོ། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་ཡོད་ཀྱང་། མགོན་མེད་བློ་ལྡན་པ། ད་འཁོར་བའི་གི་སྡུག་བསྔལ་འདི་ལས། དེ་ནས་བྲལ་བའི་གི་ཕར་སྤང་ཐབས་ཀྱི་སུ་གཅིག་ཡོད་མ་རེད་བསམ་ནས་བློ་དང་ལྡན་པ། འགྲོ་བ་ཉོན་མོངས་དབང་གིས་ཡིད་མ་ཞི་བའི། ཡིད་མ་ཞི་བ་ཟེར་ན་སེམས། དེ་ནས་ཉོན་མོངས་པའི་གི་དཀྲུགས་བསྡད་མཁན། ད་སོ་སོ་སྐྱེ་བོ་ཟེར་གྱི་དེ་སེམས་ཉོན་མོངས་པའི་གི་དཀྲུགས་ནས་སེམས་ཞི་བདེ་འདྲ་བོ་ཞིག་མ་གནས་མ་ཐུབ་མཁན། འོ་དེ་སོགས་ལ་དེ་ནས་སྡུག་བསྔལ་ཞི་ལ་གནས་ཞེས་བྱ་བ། དེ་འདྲ་བྱེད་དུས་གང་ལྟར། སོ་སོ་སྐྱེ་བོ་ཟེར་གྱི་དེ་ཡིད་ནས་བཟུང་སྟེ་བསམ་པ། དེ་ནས་དེ་ལ་སྡུག་བསྔལ་གྱིས་མི་ཡོད་པ་ཅིག་སུ་གང་ཡོད་མ་རེད། ག་རེ་ཟེར་ན་སེམས་ཉོན་མོངས་པའི་གི་དཀྲུགས་ནས་སེམས་ཁོ་བདེ་བ་མེད་དུས་ལུས་ཁ་ཤས་ད་དཀའ་ངལ་རྩ་ནས་མེད་པ་སྐྱིད་པོ་དགའ་པོ་དེ་འདྲ་ཡོད་ན་ཡང་སེམས་ཀྱི་སྡུག་བསྔལ་ཟེར་གྱི་དེ་ཡོང་གི་ཡོད་རེད། སེམས་ཀྱི་དཀྲུགས་ནས། དེ་བྱེད་དུས་འགྲོ་བའི་དབང་གིས་ཡིད་མ་ཞི་བའི་སྡུག་བསྔལ་ཞི་ལ་གནས་ཞེས་བྱ་བ་དེ་བཤད། ད་དེ་སྡུག་བསྔལ་ཞི་ལ་གནས་པ་དེ། སྡུག་བསྔལ་ཞི་ལ་གནས་ནས་ཧ་མ་གོ་བ་རེད། གང་ལྟར་རང་གི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ། སངས་རྒྱས་རྒྱུ་ཡོད་པ། སངས་རྒྱས་པའི་གི་ཐབས་ལམ་དེ་འདྲ་སྟོན་རྒྱུ་ཡོད་པ་ཧ་མ་གོ་ནས་ཨ་ནི་ཅིག་བསྡད་བསྡད་ཀྱི་ཡོད་རེད། མ་གཏོགས་ཧ་གོ་ན་ད་སངས་རྒྱས་ཀྱི་ཆོས་སྟོན་པ་དེ་ཧ་གོ་ནས་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་བྱས་ན་དེའི་སྡུག་བསྔལ་མེད་པ། སེམས་ཞི་སྡུག་གི་རང་བཞིན་བཟོ་དགོས་ཀྱི་ཐབས་ཤེས་ཡོད་རེད་ཞེས་པའི་དོན་དག་རེད་ན། དེ་བྱས། ཇི་ལྟར་ནང་གི་སྲི་ཞུ་གཟུགས་བརྗིད་པ། ད་འདི་དཔེ་དགུ་པ་དེ་རེད། དཔེ་དགུ་པ། ཇི་ལྟར་ནང་གི་སྲི་ཞུ་གཟུགས་བརྗིད་པ། ཞི་བའི་ཕྱི་རོལ་ས་ཡི་རང་བཞིན་ཅན། མཐོང་ནས་དེ་ཤེས་པ་དག་ནང་གི་སྲི། རང་གི་ཕྱི་རོལ་སྒྲིབ་པ་སྲི་བྱེད་ལྟ། ཞེས་བྱ་བ་དཔེ་རེད་འདི། ཡང་། ཇི་ལྟར་ནང་གི་སྲི་ཞུ་གཟུགས་བརྗིད་པ། གཟུགས་བརྗིད་པ་ཞི་བ་ཟེར་འདུག་བ། འདིའི་བར་དུ་ད་དོན་དག་བཤད་ཀྱི་རེད། གཟུགས་བརྗིད་པ་ཞི་བ་ཟེར། ཇི་ལྟར་ནང་གི་སྲི་ཞུ་ཟེར་ན་སྲི་དེ་ཡར་མེ་གིས་བཞུ་ནས། སྲི་ཞུ་མ། དཔེར་ན། དེང་སང་ད་ང་ཚོ་ཐག་ཅིག་འདི་རེད། གླིང་ཚང་གི་ནང་དུ་དྲིལ་བུ་བླུག་གི་འདུག་བ། དྲིལ་བུ་བླུག་དུས་དང་པོ་ཡར་མེ་གིས་ཡར་བཞུ་དགོས་ཀྱི་ཡོད་རེད། མེ་གིས་བཞུ་ནས། ཁུ་བ་འདྲ་བོ་བཟོ་ནས་དེ་ནས་གཅིག་ནང་བླུག་དགོས་ཀྱི་ཡོད་རེད། ཨོ་དཔེ་འདི་ཟེར་གྱི་རེད། ཇི་ལྟར་ནང་གི་སྲི་ཞུ་ཟེར་དུས་སྲི་དེ་མེ་གིས་བཞུ་ནས། གཟུགས་བརྗིད་པ་ཟེར་དུས་སྲི་དེ་མེ་གིས་བཞུ་ནས་ཕྱི་ལོགས་ཀྱི་བླུག་དཔེ་ཟེར་གཅིག་ཡོད་རེད་བ། ད་བླུག་དཔེ་དེ་དཔེར་ན། སྲི་བཞུ་ནས་སྲི་དེ་ག་རེ་བཟོ་དགོས་ཀྱི་རེད་ཟེར་ན། སྲི་དེ་གིས་ད་རྟ་འདྲ་བོ་ཞིག་ཡང་ན་སེང་གེ་འདྲ་བོ་ཞིག་ཡང་ན་སྐུ་འདྲ་འདྲ་བོ་ཞིག་དེ་འདྲས་ཀྱི་དྲིལ་བུ་འདྲ་བོ་ཞིག་ག་རེ་བཟོ་དགོས་ཀྱི་ཡོད་ན། དེའི་ཕྱི་ལོགས་ཀྱི་བླུག་དཔེ་དེ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། རྟ་གི་གཟུགས། ཨ་ནི་གླང་པོ་ཆེ་གི་གཟུགས། སེང་གེ་གི་གཟུགས། སྐུ་འདྲ་གི་གཟུགས་དེ་འདྲ་ཞིག་བཟོ་དགོས་ཀྱི་ཡོད་རེད། དེ་འདྲ་ཞིག་བཟོ་ནས་དེ་ནས་སྲི་དེ་ཡར་བཞུ་ནས་དེའི་ནང་དུ་བླུགས་པ་ཡིན་ན། བླུགས་པ་ཡིན་ན་ཟེར་གི། ཇི་ལྟར་སྲི་ཞུ་གཟུགས་བརྗིད་པ་ཟེར་ན་ད། རྟ་འདྲ་བོ་ཞིག་ནི་རྟ་གི་མགོ་དང་ལག་པ་དང་རྐང་པ་དང་ཆ་ཚང་ཡོད་མཁན་ཅིག་བླུག་དཔེ་དེ་དེ་འདྲ་ཞིག་བཟོ་དགོས་ཀྱི་ཡོད་རེད། བླུག་དཔེ་དེ། གཟུགས་བརྗིད་པ་ཞི་བ་ཟེར་ན། ཞི་བ་ཟེར་གྱི་དེ་འདི་ག་རེ་ཡིན་ན་བཟོ་ཆོག་པའི་དོན་དག་རེད་ཟེར་འདུག་དཔེར་ན་སྲི་ཟེར་ཡ་དེ་གི། སྲི་དེ་གི་ག་རེ་ཡིན་ན་བཟོ་ཆོག་གི་ཡོད་རེད། སྲི་དེ་གི་ད་ལྟ་གླང་པོ་ཆེ་འདྲ་བོ་ཅིག་ག་ཟེར་གི་རེད། བཟོ་ཡ་ན་དེ་མར་བཤིག་ནས་ཡང་ཅིག་མི་གི་རྒྱན་ཆ་བཟོ་ཆོག་གི་ཡོད་རེད། ཡང་ག་རེ་ཡིན་ན་ཁོ་བཟོ་ཆོག་པ། ག་རེ་ཡིན་ན་ཡང་ཕར་ཚུར་བཞུ་རྒྱུ་ཡོད་པ་དེ་འདྲ་ཡིན་དུས་ཞི་བའི་ཞེ་དག་དོན་དག་དེ་དེ་རེད། སྲི་གི་ཟེར་གྱི་དེ། འོ་དེ་རེད། ད་དེ་ག་རེ་རེད་ཟེར་ན། ཕྱི་རོལ་ས་ཡི་གི་རང་བཞིན་ཅན་ཞེས་བྱ་བ། ཕྱི་རོལ་དུ་བླུག་དཔེ་ཟེར་གྱི་དེ་ས་ཞིག་འདྲ་བོ་ཞིག་ཡོད་ས་རེད། ས་འདྲ་བོ་ཞིག་དེ་དེའི་གི་ཁོ་རྟ་འདྲ་བོ་ཞིག་བཟོ་དགོས་ན་དེ་ས་དེའི་རྟ་གི་རྐང་པ་དང་ལག་པ་དང་མགོ་དང་ཆ་ཚང་ཞིག་བཟོ་ནས་སྦུག་སྦུག་བཟོ་ནས་དེ་དེའི་ནང་དུ་སྲི་བླུགས་བཞག་པ་ཡིན་ན། ད་ཕྱི་ལོགས་ས་རེད་དེ་ཡོད་རེད། སྲི་ཕྱི་ལོགས་དེ་ས་གིས་ཚུར་བཏུམས་དེ་ཡོད་རེད། ས་གིས་བཏུམས་དེ་ཡོད་རེད། དེ་ཟེར་གི་ཡོད་རེད། ས་ཡི་རང་བཞིན་ཅན། བླུག་དཔེ་དེ་ཁོ་དེ་ཟེར་གི་ཡོད་རེད། མཐོང་ནས་དེ་ཤེས་པ་དག་ནང་གི་སྲི། རང་གི་ཕྱི་རོལ་སྒྲིབ་པ་སྲི་བྱེད་ལྟ། ད་དེ་སྲི་དེ་གི་དེ་ནང་རྟ་ཡིན་ན་ག་རེ་ཡིན་ན་བླུགས་ཚར་ར། བླུགས་ཚར་རེ་ཁོ་ཚ་པོ་ཡིན་དུས་དེ་ཡང་འགྲིག་པ་ཏོག་ཙམ་ཕར་གྲང་བཅུག་དགོས་ཀྱི་ཡོད་རེད། གྲང་མོ་བྱས་ནས་ཕར་གྲང་ཚར་དུས། ད་ནང་ལ་གི་ག་རེ་ཡིན་ན་ཚུར་བཏོན་དགོས་ཀྱི་ཡོད་ན། དེ་ཕྱི་ལོགས་ཀྱི་པགས་པ་དེ་ཕར་བཤུས་ནས་ཨ་ནི་ནང་ལ་ད་སྲི་གི་རྟ་དང་གླང་པོ་ཆེ་ག་རེ་སྐུ་འདྲ་འདྲ་བོ་དྲིལ་བུ་འདྲ་བོ་ག་རེ་བཟོ་གི་ཡོད་ན་དེ་ཚུར་བཏོན་གྱི་ཡོད་རེད། དེའི་ནང་དུ་ཕྱི་ལོགས་ས་པགས་པ་རེད་དེ། དེའི་ནང་དུ་ག་རེ་ཡོད་པ་དེ་ད་ཁོ་རང་བླུགས་བསྡད་མཁན་འགའ་ར་དེ་ཚོ་ཧ་གོ་གི་ཡོད་རེད་བ། ད་འདིའི་ནང་དུ་ཡག་པོ་ཞིག་ཡོད་རེད་བསམ་ནས་ཁོ་ཚོ་ཧ་གོ་གི་ཡོད་རེད་བ། འོ་དེ་ཟེར་གི་ཡོད། ད་ཧ་མ་གོ་མཁན་གྱི་དེ་འགའ་ར་གི་སྲི་གི་དེ་འདྲའི་བླུགས་བསྡད་མཁན་རྒྱུས་གང་ཡང་མེད་མཁན་ཅིག་གིས་བལྟས་པ་ཡིན་ན། འོ་ད་འདི་ས་རྡོག་རྡོག་འདྲ་བོ་ཞིག་འདུག་བསམ་ལ་མ། འདིའི་ནང་དུ་ཡག་པོ་ཞིག་ཡོད་པ་ཅིག་སུས་ཤེས་ཀྱི་ཡོད་ཀྱི་མ་རེད་བ། ད་དེ་བཟོ་བསྡད་མཁན་ཉམས་མྱོང་ཡོད་མཁན་དེ་གིས་ཡ་ད་འདི་ནང་ལ་ཡག་པོ་ཞིག་བླུགས་བཞག་ཡོད་བསམ་ནས་ཁོས་ཧ་གོ་གི་རེད། དཔེ་དེ་བཤད་གི་ཡོད། མཐོང་ནས་དེ་ཤེས་པ་དག་ནང་གི་སྲི། ད་ནང་གི་སྲི་དེ་ཚུར་ཕྱི་ནང་གི་སྲི་གི་གཟུགས་ག་རེ་ཡོད་ན་དེ་ག་རེ་བླུགས་བཞག་ཡོད་ན་དེ་ཚུར་སྟོན་པའི་ཆེད་དུ། རང་ཕྱི་རོལ་སྒྲིབ་པ་སྲི་བྱེད་ལྟ། ཚུར་ལེན་པའི་ཆེད་དུ་ད་ཕྱི་རོལ་ས་གི་དེ་ཕར་བཅག་དགོས་ཀྱི་ཡོད་ན་ག་རེ་ཡིན་ན་དེ་ཕར་མེད་པ་བཟོ་ནས་ཁ་ཕྱེ་དགོས་ཀྱི་ཡོད་ན་ག་འདྲ་ཡིན་ན་བྱེད་ཀྱི་ཡོད་རེད་བ། ཕྱི་རོལ་གྱི་སྒྲིབ་པ་སྲི་བར་བྱེད་པ་ལྟར་དུ་རོ་ཟེར་བ་དེ་རེད། དེ་རེད། ནང་དུ་སྲི་གི་རང་བཞིན་ཅན་གྱི་སེང་གེ་གི་གཟུགས་ཡང་ན་སྐུ་འདྲ་འདྲ་བོ་ཅིག་བླུགས་བཞག་ཡོད་ན། ད་དེ། དེ་ནི་ཚུར་ལེན་པ་ལ་དང་པོ་ཕྱི་ལོགས་དེ་ཕར་པགས་པ་དེ་བཤུས་ནས་དེ་ནི་ཚུར་བཏོན་དགོས་ཀྱི་ཡོད་རེད་བ། ཤེས་མཁན་གཅིག་གིས་རེད་མ་གཏོགས་ཡང་མ་ཤེས་མཁན་གཅིག་གིས་གང་བྱུང་མང་བྱུང་བཏོན་ན་ཡང་ནང་ལ་སྐུ་འདྲ་དེ་འཕྲོ་བརླག་བཏང་བཞག་གི་ཡོད་རེད། ད་ཁོ་ཤེས་མཁན་གཅིག་གིས་འགའ་ར་གིས་ཁོ་རང་ལས་ཀ་ཞིག་ཤེས་མཁན་དེ་གིས་དེ་ནི་ག་ལེ་ཚུར་ག་འདྲ་བཏོན་དགོས་ཀྱི་ཡོད་ན་ཁོས་ག་ལེ་ནང་ལ་གཟུགས་དེ་ལ་གནོད་པ་མ་བྱས་པ། ཕྱི་རོལ་པགས་པ་དེ་ཚུར་བཤུ་ཡག་གི་ཁོས་ཏག་ཏག་ཅིག་ཧ་གོ་གི་ཡོད་རེད་བ། ག་འདྲ་བཤུ་དགོས་ཀྱི་ཡོད་མེད་ཧ་གོ་གི་ཡོད་རེད་བ། དེ་ཁོ་གིས་བཤུས་པ་ལྟར་དུ་རོ་ཟེར་གི་ཡོད་རེད། རང་བཞིན་འོད་གསལ་དྲི་མེད་རྣམས་ཀྱང་ནི། གློ་བུར་བ་ནི་རྣམ་པར་གཟིགས་གྱུར་ནས། རིན་ཆེན་འབྱུང་གནས་ལྟ་བུར་འགྲོ་བ་རྣམས། སྒྲིབ་པ་དག་ལས་གཞོམ་མཛད་བྱང་ཆུབ་མཆོག་ཅེས་བྱ་བ། རིན་ཆེན་གྱི་རང་བཞིན་གྱི་འོད་གསལ་བའི་དྲི་མེད་རྣམས་ནི་ཞེས། ད་རིན་ཆེན་གྱི་རང་བཞིན་ཅན་གྱི་རིན་པོ་ཆེ་གི་རང་བཞིན་འོད་གསལ་བ་ཟེར་ན་སེམས་ཀྱི་རང་བཞིན་དེ་ཟེར་གྱི་རེད། རིན་པོ་ཆེ་ནང་བཞིན་གྱི་སེམས་ཀྱི་རང་བཞིན་དེ་རིན་པོ་ཆེ་ནང་བཞིན་གྱི་རེད། རིན་པོ་ཆེ་གསེར་ནང་བཞིན་གྱི། གསེར་གྱི་རང་བཞིན་ལ་དྲི་མ་གཏན་ནས་ཡོད་མ་རེད། གསེར་གྱི་རང་བཞིན་དེ་ལ་ཁོ་རང་དྲི་མ་ཡོད་མ་རེད། དྲི་མ་དེ་ད་ལྟ་དེ་དྲི་མ་ཟེར་དགོས་ར་པགས་པ་འདྲ་བོ་དེ་ཡོད་མ་རེད་བ། ད་ལྟ་འདི་ནང་ལ་ས་འདྲ་བོ་ཞིག་གི་ནང་ལ་ལྟུང་བྱས་ཡོད་རེད་བ། ཁོ་རང་རང་བཞིན་ལ་པགས་པ་དེ་ཡོད་མ་རེད་བ། དེ་མེད་པ་ནང་བཞིན་གྱི་ཨ་ནི་རང་བཞིན་འོད་གསལ་བ་དེ་སེམས་ཀྱི་རང་བཞིན་འོད་གསལ་ཟེར་ན་དྲི་མ་མ་གོས་པ། འདི་བྱས་ན་ད་ལྟ་འདི་རྒྱུ་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཁམས་དེ། སེམས་ཀྱི་རང་བཞིན་གནས་ལུགས་སྟོང་པ་ཉིད་ཤེས་རེད་ཟེར་ན་འགྲིག་ས་རེད་དེ། རང་བཞིན་འོད་གསལ་བ། དྲི་མ་མེད་པ་རྣམས་ཀྱང་ནི། སེམས་ཀྱི་རང་བཞིན་དྲི་མ་མེད་པ་དེ་དག་རྣམས་ཀྱང་ནི། གློ་བུར་བ་ཡི་རྣམ་པ་གཟིགས་ཀྱིས་ནི། དྲི་མ་དེ་གློ་བུར་བ་ཡིན་པ། སེམས་ཀྱི་རང་བཞིན་ལ་དྲི་མ་མེད་པ། དྲི་མ་ཉོན་མོངས་པ་ཟེར་གྱི་དེ་གློ་བུར་བ་ཡིན་པ་ཟེར། གློ་བུར་བ་ཉོན་མོངས་པ་དེ་དག་གློ་བུར་བ་རྣམ་པ་གཟིགས་པ་ཞུ་ནི། རིན་ཆེན་འབྱུང་གནས་ལྟ་བུར་འགྲོ་རྣམས་ལ་ད། སེམས་ཅན་གཞན་ནས་བཟུང་སྟེ་སེམས་ཅན་ཐམས་ཅད་སངས་རྒྱས་སུ་རུང་བ་ཡིན་དུས་རིན་པོ་ཆེ་གི་འབྱུང་གནས་ནང་བཞིན་རེད། སངས་རྒྱས་ཟེར་གྱི་དེ་རིན་པོ་ཆེ་ནང་བཞིན་རེད་བ། ག་ས་དཀོན་མཆོག་གསུམ་པོ་དེ་སྒྲ་དོན་དེ་རིན་པོ་ཆེ། རིན་ཆེན་ཟེར་གྱི་འདུག་རཏྣ་ཟེར། ད་རིན་པོ་ཆེ་འབྱུང་ས་དེ་གང་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་ན་སེམས་ཅན་ལ་བརྟེན་ནས་འབྱུང་གི་ཡོད་རེད། སེམས་ཅན་ལ་བརྟེན་ནས་འབྱུང་གི་ཡོད་རེད་མ་གཏོགས་སངས་རྒྱས་དེ་དང་པོ་ཉིད་ནས་ག་ཤེད་སངས་རྒྱས་ཀྱི་ཡོད་ཡོད་པ་ཅིག་མ་རེད། སེམས་ཅན་དེ་ཡང་སངས་རྒྱས་ཆགས་འགྲོ་བ་ཅིག་རེད། མ་གི་རྒྱུ་དུས་ཀྱི་སེམས་ཅན་བདེ་བར་གཤེགས་པའི་སྙིང་པོ་བཞེངས་ནས་དེ་ནས་སངས་རྒྱས་ཡང་ཆགས་འགྲོ་བ་ཅིག་ཡིན་དུས་རིན་ཆེན་འབྱུང་གནས་ལྟ་བུར་འགྲོ་བ་རྣམས་ལ། ཁམས་གསུམ་འཁོར་བའི་སེམས་ཅན་སུ་ཡིན་ན་རིན་པོ་ཆེའི་འབྱུང་གནས་སངས་རྒྱས་འབྱུང་དུ་རུང་བ་སངས་རྒྱས་ཐོབ་ཏུ་རུང་བ་ཡིན་པ། དེ་ནས་ཡིན་པར་འགྲོ་བ་ལྟ་བུ་རྣམས་ལ། སྒྲིབ་པ་དག་ལས་གཞོམ་མཛད་བྱང་ཆུབ་མཆོག། སྒྲིབ་པ་དག་ལས་གཞོམ་པ་མཛད་ནས། སྒྲིབ་པ་དེ་ཕར་གཞོམ་ནས་གཞོམ་པ་མཛད་པ་ཡིན་ན་བྱང་ཆུབ་མཆོག་ཟེར་ན་སངས་རྒྱས་ཀྱི་གོ་འཕང་། བྱང་ཆུབ་ཟེར་ན་སངས་རྒྱས་ཀྱི་ས་ལ་ཡོད་པའི་ཟད་པ་དང་མི་སྐྱེ་བའི་ཡེ་ཤེས་གཉིས་ཚོགས། འོ་དེ་བྱང་ཆུབ་མཆོག་ཐོབ་ཀྱི་རེད་ཞེས་པའི་དོན་དག། སྒྲིབ་པ་དག་ལས་གཞོམ་མཛད་བྱང་ཆུབ་མཆོག། གཞོམ་པ་མཛད་པ་གི་ཡིན་ན་ཨ་ནི་བྱང་ཆུབ་མཆོག་ཐོབ་པ་ཡིན། སེམས་ཀྱི་རང་བཞིན་གྱི་འོད་གསལ་བ་དྲི་མ་མེད་པའི་རང་བཞིན་ཡིན་དུས་གློ་བུར་གྱི་དྲི་མ་དེ་ཕར་སྦྱང་བ་ཡིན་ན་ཨ་ནི་འབྲས་བུ་ཆོས་ཀྱི་སྐུ་ཐོབ་པ་ཡིན་ཞེས་པའི་དོན་དག་རེད། སྒྲིབ་པ་དག་ལས་གཞོམ་མཛད་བྱང་ཆུབ་མཆོག། དེའི་དོན་ཞེས་ད་དཔེ་དོན་བཞག་པ་རེད། ཇི་ལྟར་དྲི་མེད་སེམས་དཔའ་ལས་བྱས་ས་ཡི་ནང་དུ་ཆུ་བཞིན་གཟུགས། ཞེས་ཏེ་རང་བཞིན་མཁས་པས་རིག་ནས་ས་དང་བསིལ་བ་བྱེད་པར་ལྟ། དེ་བཞིན་ཀུན་མཁྱེན་དག་གིས་སྲིད་འདྲ་ཞེས་པའི། ཡིད་ཀྱིས་མཁྱེན་གྱུར་ནས། ཆོས་འཆད་ཚུལ་གྱིས་སྡིག་བྱེད་སྒྲུབ་པའི་སྒྲིབ་པ་དག་ནི་བསིལ་བར་མཛད་ཅེས་བྱ་བ་སྟེ། དཔེ་ཡང་ཚུལ་ཇི་ལྟར་ན། དྲི་མེད་སེམས་དཔའ་ལས་བྱས་ས་ཡི་ནང་དུ་ཆུ་བཞིན་གཟུགས། དྲི་མ་མེད་པའི་གི་གསེར་འབར་བ་ལས་བྱས་པ་ཟེར། དྲི་མ་མེད་པའི་གི་གསེར་འོད་འབར་བ་ལས་བྱས་པ། དྲི་མ་མེད་པའི་གི་གསེར་འོད་ཟེར་འཕྲོ་ལྡན་མཁན་གྱི་དེ་འདྲའི་གསེར་ཡག་པོ་ཅིག་ལས་བྱས་པའི། གསེར་དེ་ད་ལྟ་གོང་དུ་དཔེ་བཞག་སོང་ད། གསེར་དེ་བཞུ་དགོས་ཀྱི་རེད། དང་པོ་མེ་ནས་ཡར་བཞུ་ནས་དེ་ནས་གཅིག་བླུག་དགོས་ཀྱི་རེད་བ། ད་ས་ཡི་ནང་དུ་ཆུ་བཞིན་པ། ས་ཡི་གི་ས་ཟེར་ན་ད་བླུག་པའི་འདྲ་བོ་གི་ནང་དུ་བླུགས་ནས་ཆུ་བཞིན་པའི་གི་གཟུགས་ཟེར་ན། ད་བླུག་པའི་ནང་དུ་ཡོད་བསྡད་མཁན་གྱི་རྟ་དང་གླང་པོ་ཆེ་གི་ག་རེ་གཟུགས་ཡིན་ན་ཡན་ལག་ཡོངས་སུ་རྫོགས་པ་ཆ་ཚང་བ་དེ་འདྲའི་གི་གཟུགས་དེ། རྟ་དང་གླང་པོ་ཆེ་གི་གཟུགས། སེམས་ཅན་ག་རེ་གི་གཟུགས། ཞེས་ཏེ། གཟུགས་ཞི། གཟུགས་ཞི་བ་དེ་ཟེར་ན། གཟུགས་དེ་རིན་པོ་ཆེ་གི་གཟུགས། ཞི་བ་ཟེར་ན་ག་རེ་ཡིན་ན་བཞུ་དུ་ཡོད་པའི་རང་བཞིན། བསིལ་ཟེར་རྒྱུ་དེ་བཞུ་དུ་ཡོད་པའི་གང་ཡིན་པ་དེ། རང་བཞིན་མཁས་པས་རིག་ནས་ས་དང་བསིལ་བ་བྱེད་པར་ལྟ། རང་བཞིན་དེའི་རང་བཞིན་མཁས་པས་ཟེར་ན་དེ། གསེར་རྡུང་ཁ་ལ་མཁས་པས། གསེར་གྱི་སྲོག་ཆགས་བཟོ་དགོས་ཀྱི་ན་དེ་བཟོ་ཤེས་མཁན། བཟོ་ཤེས་མཁན་གྱི་མཁས་པ་འགའ་ར་རེད་བ། ད་དེའི་མཁས་པ་དེ་གིས་རིག་ནས་ས་དང་བསིལ་བ་བྱེད་པ་དང་། ད་དེ་འདྲའི་ཅིག་གི་ནང་ལ་ལྟུང་བཞག་ཡོད་ན། འོ་ད་འདིའི་ནང་དུ་དེ་ནས་ཁོ་གསེར་དང་རིན་པོ་ཆེ་གི་ནང་དེ་འདྲ་ཅིག་ཡོད་རེད་བསམ། དེ་ཁོས་ག་འདྲ་བསལ་དགོས་ཀྱི་ན་ཁོ་རང་གིས་ཚུར་བསལ་བ་ཞིག་རེད། ཁོས་ཚུར་བསལ་ནས་ནང་ལ་འོ་ག་ཟེར་གི་རེད། མགོ་དང་རྐང་པ་དང་ཆ་ཚང་ཚང་བསྡད་མཁན་གྱི་རྟ་ཡིན་ན་གླང་པོ་ཆེ་ཡིན་ན་སེང་གེ་ཡིན་ན་ག་འདྲ་ཡིན་ན་དེའི་གཟུགས་དེ་ཚུར་སྟོན་གི་རེད་ཟེར་ཁོས། ཞེས་པ་ལྟར་དུ། དེ་བཞིན་དུ་ཀུན་མཁྱེན་དག་གིས། ཀུན་མཁྱེན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དག་གིས་གསེར་དང་གསེར་དང་འདྲ་བའི་ཞི་བའི་གི་ཡིད་ནི་མཁྱེན་གྱུར་ནས། གསེར་དང་། ད་སེམས་ཟེར་གྱི་དེ་གསེར་དང་ནང་བཞིན་རེད་ཟེར་གི་རེད། སེམས་ཟེར་གྱི་དེ་གསེར་ནང་བཞིན། ད་ལྟ་གོང་དུ་བཤད་ཡིན་པ། གསེར་ཟེར་གྱི་དེ་ག་རེ་ཡིན་ན་བཞུ་རྒྱུ་ཡོད་པ། བཟོ་རྒྱུ་ཡོད་པ། གསེར་ཟེར་གྱི་དེ་ལམ་སང་ལམ་སང་ ཁོ་ག་ཟེར་གི་རེད། དཔེར་ན་གསེར་གྱི་མཛུབ་དཀྲིས་ཟེར་གྱི་དེ་ཚོ་ཡིན་ན་ཆག་འགྲོ་ཡ་མི་འདུག་ཕར་བཀུག་ཚུར་བཀུག་ག་རེ་བྱས་ན་ཡང་མཉེན་པོ་བྱས་ནས་རེད་བསྡད་ཀྱི་འདུག་དེ་ཡིན་དུས་ག་རེ་བཟོ་བཟོ་ཡིན་པ་རེད། གསེར་ཟེར་གྱི་དེ་ག་རེ་བཟོ་ན་བཟོ་རྒྱུ་ཡོད་པ་ཅིག་ཕར་བཤིག་གཅིག་བཤིག་ནས་གཅིག་ཕར་བཟོ། གཅིག་བཤིག་ནས་གཅིག་ཚུར་བཟོ་རྒྱུ་ཡོད་པ་རེད། དེ་ག་ནང་བཞིན་གང་ལྟར་སེམས་ཟེར་གྱི་དེ་གསེར་ནང་བཞིན་རེད། སེམས་དེ་ག་རེ་ཡིན་ན་བཟོ་བཅོས་རྒྱག་རྒྱུ་ཡོད་པ་ཅིག་བཀའ་གདམས་པའི་དགེ་བའི་བཤེས་གཉེན་གསུངས་ཟེར། སེམས་ལ་ཡོན་ཏན་གང་ཡང་མི་འདུག་ཟེར། ཡོན་ཏན་གཅིག་འདུག་ག་རེ་རེད་ཟེར་ན། ཡོན་ཏན་གཅིག་དེ་ཁོ་བཟོ་བཅོས་རྒྱག་རྒྱུ་ཡོད་མཁན་ཅིག་རེད་འདུག་གོམས་རྒྱུ་ཡོད་མཁན་ཅིག་ད་བཟོ་བཅོས་ག་རེ་བྱེད་དགོས་ཟེར་ན། ག་རེ་གོམས་སོང་ན་དེ་འདྲའི་ཆགས་ཡ་ཡོད་པ། གོམས་ན་སླར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་རོ། དཔེར་ན་ང་རང་ཚོ། དཔེར་ན་ཆུང་ཆུང་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་། ལས་ཀ་འདྲ་བོ་གཅིག་དུས་རྒྱུན་དུ་ལས་མཁན་གྱི་མི་གཅིག་ཡིན་ན། དེ་གོམས་སོང་དུས་ཁོ་ལས་ཀ་དེ་སླ་པོ་བསམ་པ་སྐྱིད་པོ་ཡོང་གི་ཡོད་རེད། མ་གོམས་མཁན་མི་དེ་ལ་དཔེ་དཀའ་ལས་ཁག་མདོག་ཁ་པོ་ཞིག་མཐོང་གི་ཡོད་རེད་བ། འོ་དེ་རེད། གོམས་སོང་ན། སྒོམ་ཟེར་རྒྱུ་དེ་ཡང་སྒོམ་ནས་སྒོམ་ཟེར་རྒྱུ་དེ་གོམས་ཟེར་རྒྱུ་ཡིན་པ་རེད། གོམས་སོང་ན་སེམས་ཀྱི་གོམས་ནས་སེམས་དེ་ཁོ་དུས་རྒྱུན་དུ་ཞི་གནས་འདྲ་བོ་ཞིག་སྒོམ་བསྡད་བསྡད་པ་ཡིན་ན། གཅིག་གོམས་སོང་ན་དེ་ནི་སེམས་དེ་ཞི་གནས་ཁོ་རང་རང་རེད་མ་གཏོགས་པའི་གི་ཕར་མི་འགྲོ་མཁན། འཕྲོ་མི་འགྲོ་མཁན། རྣམ་རྟོག་འཕྲོ་མི་འགྲོ་མཁན་དེ་འདྲའི་གི་ལས་སླ་པོ་གོམས་རྒྱུ་ཡིན་པ་རེད། མི་ག་རེ་ཡིན་ན་ཡང་ད་ལྟ་འདི་ཡོད། ཁོ་མི་འགྱུར་གྱི་ཡོད་རེད། རོགས་པོ་བཟང་པོ་ཅིག་ཡག་པོ་ཅིག་ཡོད་ན་དེའི་མཉམ་དུ་བསྡད་བསྡད་པ་ཡིན་ན་མི་དེ་དེ་ནི་བཟང་པོ་རང་བཞིན་གྱིས་གོམས་ནས་བཟང་པོ་ཆགས་ཡོད་པ། ད་བཟང་པོ་ཡོད་ན་ཡང་ཡང་ཅིག་རོགས་པོ་ངན་པ་དེ་འདྲའི་ཅིག་ཏུ་འཕྲད་སོང་ན་དེའི་གི་རྐྱེན་གྱིས་ཡང་སེམས་དེ་དེའི་ཐོག་ཏུ་ཕར་ཤོར་ནས་དེ་ནི་ཡང་སོ་སོ་གི་སེམས་དེ་སྡུག་ཅག་ཆགས་འགྲོ་ཡ། དེ་འདྲ་བྱེད་དུས། ད་ལྟ་འདི་དེ་སོང་བ་རེད། སེམས་ཟེར་གྱི་དེ། སེམས་ཟེར་གྱི་དེ་གི་ད་ལྟ་ག་རེ་བཟོ་བཟོ་རེད། ང་ཚོ་ད་ལྟ་བཟོ་བཅོས་འདྲ་བོ་བྱས་ན་སེམས་དེ་ཡག་པོ་ཞིག་བཟོ་བསམ་གི་ཡོད་ན་ཡག་པོ་བཟོ་ཐུབ་ཡ། ངན་པ་བཟོ་བསམ་གི་ཡོད་ན་ངན་པ་བཟོ་རྒྱུ་ཡོད་ཡ། དེ་འདྲ་བྱེད་དུས་གང་ལྟར་གསེར་ནང་བཞིན་རེད་ཟེར་གི་རེད། དེ་བཞིན་ཀུན་མཁྱེན་དག་གིས་གསེར་འདྲ་གསེར་དང་འདྲ་བའི་ཞི་བའི་ཡིད་ནི། ཞི་བའི་གི་ཡིད། དེ་རྣམ་རྟོག་མེད་པའི་གི་ཡིད་ནི་མཁྱེན་གྱུར་ནས། ཞི་བའི་གི་ཡིད་ཟེར་ན་རྣམ་རྟོག་ཐམས་ཅད་ཀྱི་མེད་པའི་གི་སེམས་ཀྱི་གནས་ལུགས། སྟོང་པ་ཉིད་ཟེར་ན་འགྲིག་འདུག་འོ་དེ་ལྟ་བུ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་མཁྱེན་གྱུར་ནས། ཆོས་ཀྱི་མཁྱེན་གྱུར་ནས། ཆོས་འཆད། ཆོས་འཆད་ཚུལ་གྱིས་སྡིག་བཤད། སྒྲུབ་པའི་སྡིག་པ། ག་ཟེར་གི་རེད་ད། དཀའ་བ་སྤྱད། ཉོན་མོངས་པ་སྤོང་གི་ཆེད་དུ། དཀའ་བ་སྤྱད་ནས། དེ་སོགས། ཉོན་མོངས་པ་དེ་དག་སྤང་། སེམས་ཀྱི་རང་བཞིན་སྦྱང་བ། སྡིག་བཤད་ཟེར་ན་སྦྱང་བ་རེད་ཟེར་གི་མི་འདུག་སྡིག་པ་ཟེར་ན་དཔེར་ན། ང་ཚོས་དུག་ལོག་ལོག་ལ་རྩྭ་འདྲ་བོ་ཁྱེད་རང་གོས་དེ་ཡོད་ན་དེ་ཕར་སྡིག་སྡིག་སྡིག་གཏོང་ན་དེ་ཡང་མར་དག་འགྲོ་གི་རེད་བ། ཕར་དག་འགྲོ་གི་རེད་བ། ཐལ་བ་འདྲ་བོ་གོས་དེ་ཡོད་ན་ཐལ་བ་དེ་ལ་བཤུས་ན་རྒྱུག་པ་འདྲ་བོ་བཤུས་ན་ཕར་སྡིག་ན་དེ་ལ་བཤུས་པ་ཡིན་ན་ཐལ་བ་དེ་ཕར་མེད་པ་ཆགས་འགྲོ་གི་རེད་བ། རྩམ་པ་འདྲ་བོ་ཞིག་ཤམ་ཐབས་ལ་གོས་དེ་ཡོད་ན་ལག་པ་གིས་མར་འདི་རེ་བརྡབ་བརྡབ་བཏང་ན་ཨ་ནི་རྩམ་པ་དེ་མར་མེད་པ་རེད་འགྲོ་གི་རེད་བ། མར་སྡིག་སྡིག་ཟེར་གི་རེད། སྡིག་སྡིག་སྡིག་བཤད་ཟེར་ན་དེ་ལས་དེ་ནས་སྡིག་པ་དེ་སྦྱང་བའི་ཆེད་དུ་དཀའ་ལས་བརྒྱབ། གང་ལྟར་སེམས་ཀྱི་གློ་བུར་གྱི་དྲི་མ་དེ་ཕར་སྦྱང་བའི་ཆེད་དུ་སྡིག་བཤད། འོ་དེ་འདྲ་བྱས་ནས་སྡིག་ཅིག་བཤད་པས་སྒྲུབ་པས། དེ་ནས་ཉམས་ལེན་བྱས་ནས་གང་ལྟར་ཆོས་དེ་ཚོ་ཐོས་བསམ་སྒོམ་གསུམ་གྱི་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་སྒྲིབ་པ་དག་ནི་སེལ་བར་མཛད་ཞེས་བྱ་བ། འོ་དེ་གློ་བུར་གྱི་སྒྲིབ་པ་དེ་དག་ཐམས་ཅད་སེལ་འགྲོ་གི་རེད། གློ་བུར་གྱི་སྒྲིབ་པ་དེ་དག་ཐམས་ཅད་སེལ་བར་མཛད། སེལ་བར་མཛད་མཁན་གཙོ་བོ་སངས་རྒྱས་ཀྱི་ཆོས་བསྟན། ཆོས་བསྟན་ནས་དེ་ནི་དེ་ལས་དོན་དག་དེ་ཧ་གོ། དེ་ནི་སོ་སོ་གི་ཉམས་ལེན་བྱས་ནས་སོ་སོ་གི་མཐར་ཐུག་གི་སྒྲིབ་པ་དེ་ཚང་མ་སེལ་ཐུབ་པ་དེ་འདྲ་ཡོང་གི་རེད་གསུངས། སྒྲིབ་པ་དག་ནི་སེལ་བར་མཛད་ཞེས། འོ་ད་འདི་གི་ད་དེ་རེད། དེ་ཡི་དེ་ཡི་གི་དེ་རེད། དེ་ཡན་ཆོད་ཀྱི་ད་ཁ་སི་ག་རེ། དྲི་མ་སྦྱང་བྱེད་ཀྱི་དཔེ་དགུ། དྲི་མ་སྦྱང་བྱེད་ཀྱི་དཔེ་དགུ་དེ་ལ་མཚམས་སྦྱར་བ་དང་དོན་དངོས་གཉིས་བྱས། དོན་དངོས་དེ་ལ་མདོར་བསྟན་རྒྱས་བཤད་གཉིས་བྱས། མདོར་བསྟན་དེ་མ་རེད། རྒྱས་བཤད་དེ་ལ། དཔེ་དོན་སོ་སོ་བཤད་པ་དང་དཔེ་དོན་ཆོས་མཐུན་བཤད་པ་གཉིས་ཡོད། དེའི་ནང་དུ་དཔེ་དོན་སོ་སོ་བཤད་པ། དེ་ལ་ རྒྱས་བཤད་དང་དོན་བསྡུ་གཉིས་ཀྱི་ནང་ནས་ད་རྒྱས་བཤད་དེ་རེད། ད་འདི་རྒྱས་པ་བཤད་པ། དཔེ་དོན་སོ་སོ་བཤད་པ། དཔེ་དོན་གཉིས་དེ་སོ་སོ་བཤད་པ་དེ་རྒྱས་བཤད། ད་འདི་ནི་དོན་དག་བསྡུས། དོན་བསྡུས་ཅན་གྱི་རེད། དེ་དག་ཚང་མ་ཚོ་དོན་བསྡུས་ན། དེ་ནི་སྒྲིག་གཞི་དང་བསྒྲིག་བྱ་གཉིས། སྒྲིག་གཞི་གི་དཔེ་དང་བསྒྲིག་བྱ་གི་དོན་གཉིས། དེ་དོན་བསྡུས་བྱས་ནས་བཤད་དགོས་འདི་མ། ད་འདི་ག་ཚོད་གོང་དུ་མདོར་བསྟན། མདོར་བསྟན་རྒྱས་བཤད་དོན་བསྡུས་གསུམ་རེད། མདོར་བསྟན་གོང་དུ་བཤད་ཚར་སོང་། ད་འདི་བར་རུ་ཁ་ལ་དཔེ་བཤད་དོན་བཤད་དཔེ་དོན་སྦྱར་བ་ཟེར་དེ་དགུ་པོ། དགུ་པོ་རེ་རེ་ལ་ཡང་དེ་འདྲའི་གསུམ་གསུམ་གསུམ་བཤད་ཡ་དེ་ལ་རྒྱས་པ་བཤད་པ་རེད། ད་འདི་ནི་དོན་བསྡུས་ནས་དེ་དག་ཚང་ཆེ་ཚུན་དོན་དག་བསྡུས་བསྡུས་བྱེད་ཡོང་དུས། དཔེ་དགུ་དེ་འདི་རེད། སྒྲིག་གཞི་གི་དཔེ་དགུ་དེ་འདི་རེད། བསྒྲིག་བྱ་གི་དོན་དགུ་དེ་འདི་རེད་ཟེར། ད་ཡང་དེ་ཚོ་དོན་བསྡུས་ཀྱིས་འདི་བཤད་པ་རེད། པདྨ་སྲོག་ཆགས་བུང་བ་དང་། སྦུན་པ་དང་ནི་མི་གཙང་ས། འདྲེ་ཤུགས་གོས་ཧྲུལ་བུད་མེད་ཀྱི། མངལ་དང་ས་ཡི་སྦུག་ན་ཡང་། སངས་རྒྱས་སྦྲང་རྩི་སྙིང་པོ་བཞིན། སྲིད་བཞིན་བརྟན་ཞིང་ལྗོན་པ་བཞིན། རིན་ཆེན་སྐུ་དང་འཁོར་ལོ་བཞིན། ཞུ་བ་བཞིན་དུ་སྲིད་ཚུལ་བཞིན། འོ་དེར་མ་གཞི་འདིའི་བར་དུ། མངལ་དང་ས་ཡི་སྦུག་ན་ཡང་ཟེར་བ་བར་དུ་དེ་སྒྲིག་གཞིའི་དཔེ་དགུ་དེ་རེད། དེ་ནས་སངས་རྒྱས་སྦྲང་རྩི་ཞེས་པ་ནས། ཞུ་བ་བཞི་དང་སྲིད་ཚུལ་བཞི་ཟེར་གྱི་དེའི་བར་དུ་ཤོ་ལོ་ཀ་གཅིག་དེ་གའི། བསྒྲིག་བྱ་གི་དོན་དགུ་དེ་བཤད་ཀྱི་ཡོད། ད་འདི་ཚོ་ཁ་སང་གོང་དུ་མང་པོ་བཤད་ཚར་རེད། ཁོ་དོན་དག་དེ་ལས་སླ་པོ་རེད་ཤག་པདྨ་ཟེར་ན་སྒྲིག་བྱེད་ཀྱི་མེ་ཏོག་པདྨ་བྱས། མེ་ཏོག་པདྨ་གི་ནང་དུ་སྐུ་འདྲ་བསྒྲིགས་ཡོད་རེད་བ། སངས་རྒྱས་ཀྱི་སྐུ། སྲོག་ཆགས་བུང་བ་ཟེར་ན་དེ་སྦྲང་བུ་དེ་ཚོ་བྱས། སྒྲིག་བྱེད་ཀྱི་སྦྲང་བུ། སྦྲང་བུ་དེ་ཚོ་གི་སྒྲིག་བྱ་སྦྲང་རྩི་བསྒྲིགས་ཡོད་རེད་བ། སྦུན་པ་ཟེར་ན་འབྲས་ཀྱི་པགས་པ་འདྲ་བོ་དེ་བྱས། དེའི་ནང་དུ་འབྲས་སྙིང་པོ་དེ་བསྒྲིགས་ཡོད་རེད་བ། སྒྲིག་བྱེད་དེ་རེད། མི་གཙང་ཟེར་ན། མི་གཙང་བའི་གི་གད་སྙིགས། གད་སྙིགས་ཡོད་ས། ལྗན་ལྗིན་ཡོད་ས་དེ་འདྲའི་གི་ས་ཆ་དེ་བྱས། སྒྲིག་བྱ་ག་རེ་ཟེར་ན་སྲིད་རེད་བ། དེ་ནས་ས་ཟེར་ན་ས། ས་ཁོ་རང་བྱས། དེའི་འོག་སྒྲིག་བྱེད་དེ་འོག་སྒྲིག་བྱ་དེ་འོག་ལ་གཏད་ཡོད་པ་དེ། དེ་ནས་འབྲས་བུ་གི་ཤུན་པ་ཟེར་ན་འབྲས་ཤུན་ཟེར་གྱི་དེ། འབྲས་བུ་གི་ཤུན་པ་ད་ཤིང་གི་འབྲས་བུ་དེ་བྱས། སྒྲིག་བྱ་དེ་དེའི་ནང་དུ་ལྗོན་ཤིང་དེ་ཡིན་པ་བྱས། ད་གོས་ཧྲུལ། གོས་ཧྲུལ་པོ་དེ་སྒྲིག་བྱེད། སྒྲིག་བྱ་དེ་དེའི་ནང་དུ་དེ་ནས་སྐུ་འདྲ་རིན་པོ་ཆེའི་སྐུ། དེ་ནས་བུད་མེད་ངན་པའི་གི་བུད་མེད་ཀྱི་མངལ་ཟེར་གྱི་དེ་སྒྲིག་གཞི། དེའི་ནང་དུ་འཁོར་ལོ་སྒྱུར་བའི་རྒྱལ་པོ། དེ་ནས་ས་ཡི་སྦུག་ན་ནི་ས་ཡི་གི་སྦུག་ཟེར་གྱི་དེ་འོ་དེ་རེད། སྒྲིག་བྱ་དེ་སྲིད་རེད། ས་འོག་གི་སྲིད། སྲིད་ཀྱི་གཟུགས་ཀྱི་ཟེར་གྱི་ས་ཡི་ད་ལྟ་ང་ཚོ་ད་ལྟ་བཤད་མ་ཐག་པ་ད་དེ་རེད། ས་ཡི་སྦུག་ཟེར་ན་གླུ་རྒྱབ་ས་གི་དེ་ནས་ས་ཡི་གི་སྦུག་འདྲ་བོ་ཞིག་གླུ་དཔེ་ཟེར་གྱི་དེ་རེད། ད་དེ་འདྲ་བོ་ཞིག་དེ་ནས་སྒྲིག་བྱ་དེ་སངས་རྒྱས་དང་གཅིག་ཨ་ནི་སྦྲང་རྩི་དང་གཉིས། སྙིང་པོ། སྦྲང་རྩི་སྙིང་པོ་དང་གཉིས། ག་རེ། སངས་རྒྱས་སྦྲང་རྩི། འོ་རེད། སངས་རྒྱས། ཨ་ནི་སྦྲང་རྩི། སྙིང་པོ་ཟེར་ན་འབྲུ་ཡི་སྙིང་པོ། དེ་དང་གསུམ་བྱས། ཨ་ནི་སྲིད་དང་བཞི། གཏད་དང་ལྔ། དེ་ནས་ལྗོན་ཤིང་དང་དྲུག་རིན་པོ་ཆེའི་སྐུ་དང་བདུན། འཁོར་ལོ་སྒྱུར་བ། འཁོར་ལོ་སྒྱུར་བ་ཟེར་གྱི་དེ། རྒྱལ་པོ་གཅིག་ཙམ་མ་རེད་ད་ཡང་། མངོན་པ་འདྲ་བོ་ལྟ་ཚར་ན་དུ་སོགས་ནོ་ཤེས་ཡ་རེད། དེ་གཟིགས་མ་མྱོང་མཁན། འཁོར་ལོ་སྒྱུར་བའི་རྒྱལ་པོ་ཟེར་གྱི་དེ་ཧ་ལས་པའི་གི་རྒྱལ་པོ་ཆེན་པོ་ཞིག་བཤད་གི་རེད། དཔེར་ན་མ་ཡི་མངལ་ནས་མར་ཐོན་འོང་འཁོར་ལོ་སྒྱུར་བའི་རྒྱལ་པོ་ལ་གསུམ་ཡོད་རེད། གསེར་གྱི་འཁོར་ལོ་སྒྱུར་བའི་རྒྱལ་པོ། དངུལ་འཁོར་ལོ་སྒྱུར་བའི་རྒྱལ་པོ། ལྕགས་འཁོར་ལོ་ཟེར་ནས་གསུམ། གསེར་དངུལ་ཟངས་ལྕགས་འཁོར་ལོ་སྒྱུར་འཁོར་ལོ་གསུམ་ཡོད་རེད། ད་དཔེར་ན། གླིང་གཅིག་ལ་དབང་དུ་གྱུར་པའི་འཛམ་བུ་གླིང་གཅིག་པོ་དབང་བསྒྱུར་ཐུབ་མཁན་གྱི་འཁོར་ལོ་སྒྱུར་བའི་རྒྱལ་པོ། དེ་གླིང་གཉིས་ཟེར་གྱི་དབང་དུ་བསྒྱུར་ཐུབ་མཁན། ད་གླིང་བཞི་ཁ་གི་དབང་དུ་བསྒྱུར་ཐུབ་མཁན་གྱི་རྒྱལ་པོ། འོ་དེ་རབ་འབྲིང་གསུམ། གསེར་དངུལ་ཟངས་ལྕགས་འཁོར་ལོ་སྒྱུར་བའི་རྒྱལ་པོ་སོགས་གསུམ་ཡོད་རེད། ད་དཔེར་ན། གསེར་གྱི་འཁོར་ལོ་སྒྱུར་བའི་རྒྱལ་པོ་འདྲ་བོ་ཡིན་ན། ད། དེ་ནས་གླིང་བཞི་ཡོངས་སུ་རྫོགས་པ་དེ། དབང་ཐང་གི་སྒོ་ནས་འདུལ་འགྲོ་གི་རེད། ཕར་དགྲ་རྒྱག་མི་དགོས་པ། འཁོར་ལོ་ཞིག་ཡོད་རེད། ལག་པའི་ནང་གསེར་གྱི་འཁོར་ལོ། ལག་པའི་གསེར་གྱི་འཁོར་ལོ་ཁོ་རང་རྒྱུག་འགྲོ་གི་རེད། འཁོར་ལོ་ཁོ་རང་ནམ་མཁའ་གར་རྒྱུག་འགྲོ་ནས་དེ་ནི་ཕ་གི་ག་ཡིན་ན་དགྲ་དེ་ཚོ་ཚང་མ་ཚུར་འདུས་ནས། ཡང་འཁོར་ལོ་ཚུར་སླེབས་ཡོང་གི་རེད། དེ་འདྲ་བྱས་ཏེ་ད་དེ་འདྲའི་མ་ཡི་མངལ་དུ་སྐྱེས་འོང་བ་དང་མཉམ་དུ་འཁོར་ལོ་གསེར་གྱི་འཁོར་ལོ་བཟུང་ཐེངས་མཁན་གྱི་སྤུ་གུ་ཞིག་སྐྱེས་ཡོང་གི་རེད། དེ་སྤུ་གུ་དེ་སྐྱེས་སོང་ད་དེ་སྤུ་གུ་དེ་གི་དེ་ནི་དབང་ཐང་ཆེན་པོ་བྱས་ནས་ འཛམ་བུ་གླིང་དང་ཡང་ན་གླིང་གཉིས་གླིང་གསུམ་གླིང་བཞི་གི་དབང་དུ་བསྒྱུར་ཐུབ་མཁན་དེ་འདྲ་ཡོང་གི་ཡོད་རེད། ད་རྒྱལ་པོ་ཆེན་པོ་དེ་འདྲ་ཅིག་རེད། དཔེར་ན་ད་ལྟ་དེ་བཤད་གི་རེད། བུད་མེད་སྡུག་བསྔལ་མནར་བསྡད་མཁན་རྒྱུ་མེད་མཁན་གཅིག་གི་ཁོག་པ་ནང་འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་འདྲ་ཅིག་ཡོད་ན། ཁོ་རང་ལ་གང་ཡང་མེད་སོང་སྡུག་བསྔལ་མྱོང་བསྡད་ཀྱི་ཡོད་རེད་དེ། ཁོ་དངོས་གནས་བྱས་ན་ཁོ་མགོན་ཆེ་ཤོས་དབང་ཐང་ཆེ་ཤོས་འཛམ་བུ་གླིང་གླིང་མང་པོ་དབང་དུ་བསྒྱུར་ཐུབ་མཁན་གྱི་སྤུ་གུ་དེ་ཁོ་ཁོག་པ་ནང་ཡོད་རེད། ད་སྤུ་གུ་དེ་སྐྱེས་པ་དང་མཉམ་དུ་དེ་ནས་ཁོ་རྦད་དེ་ཆེན་པོ་རེད་འགྲོ་གི་རེད་བ། འོ་དཔེ་འདི་བཤད་དགོས། ད་འཁོར་ལོ་བསྒྱུར་རྒྱལ་ཟེར་གྱི་དེ་རྒྱལ་པོ་དེང་སང་གི་ཅིག་མི་གི་རྒྱལ་པོ་དེ་འདྲས་མ་ཡིན་པ། མི་གི་རྒྱལ་པོ་ཟེར་གི་རེད་བ། ད་ཅིག་ལུང་པ་གཅིག་ཙམ། ཡང་ན་རྒྱལ་ཁབ་གཅིག་ཙམ་དེ་འདྲས་དབང་དུ་བསྒྱུར་མཁན་གྱི་མ་ཡིན་པ། གླིང་བཞི་ཁ་ཚང་མ་དབང་དུ་བསྒྱུར་ཐུབ་མཁན་གྱི་རྒྱལ་པོ་ཆེན་པོ་ཞིག་འཁོར་ལོ་བསྒྱུར་བའི་རྒྱལ་པོ་ཟེར། འཁོར་ལོ་ཡི་བསྒྱུར་བ་རྒྱལ། དེ་བྱས་དེ་ནས་སྲས་ཀྱི་གཟུགས། སྲས་ཀྱི་གཟུགས་དེ་ད་ལྟ་བཤད་མ་ཐག་པ་དེ་རེད། སྲས་གཟུགས་བརྒྱད་ཅེས་བྱ་བ། ལགས་སོ། ད་དེ་རིང་དེ་ཡན་ཆོད་བཤད་བཞག་ཡིན། དེ་ཡན་ཆོད་ཀྱི་ག་རེ་རེད་ཟེར་ན། ཁ་སང་ང་ཚོས་དྲི་མ་སྒྲིབ་བྱེད་དཔེ་དགུ་ཡི་བཤད་པ་རྒྱས་བཤད་དེ་ལ། དཔེ་དོན་ཆོས་མཐུན་བཤད་པ་དང་མ་རེད། དཔེ་དོན་སོ་སོ་བཤད་པ་དང་དཔེ་དོན་ཆོས་མཐུན་བཤད་པ་གཉིས་ཀྱི་ནང་ནས་ད་དེ་རིང་དེ་ཡན་ཆོད་དཔེ་དོན་སོ་སོ་བཤད་པ་ཟེར་གྱི་དེ་རེད། དེ་འགྲོ་ཟིན་པ་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།